བདུན་ཕྲག་སྔོན་མ་བཞུགས་སྒར་རྡ་རམ་ས་ལར་སེམས་དང་ཚོགས་ལྟེ་གནས་ཁང་གི་གོ་སྒྲིག་འོག་བྱིས་པ་འཚར་ལོངས་དང་སྤྱི་ཚོགས་བློ་སྦྱོང་སྐོར་ལ་ཡང་བགྲོ་གླེང་གནང་ཡོད་པ་དང་། ད་རིང་གི་བརྗོད་གཞི་གཉིས་པ་བྱིས་པའི་སེམས་ཁམས་འཚར་ལོངས་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་ཀ་ན་ཌའི་གྲོང་ཁྱེར་མོན་ཊི་རེལ་ནས་སེམས་དང་ཚོགས་ལྟེ་གནས་ཁང་གི་ངེས་སྟོན་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་གོང་དུ་ངོ་སྤྲོད་ཞུས་ན་ཟེར་རོ། སེམས་དང་ཚོགས་ལྟེ་གནས་ཁང་གི་བཞུགས་སྒར་རྡ་རམ་ས་ལ་ལ་ད་ཚོགས་འདུའི་ཚོགས་ཆེན་ཐེངས་33པ་འདུག་བྱས་ཚོགས་གནང་བ་རེད། དང་པོ་དེ་ལ་ཡ་ད་རེས་ཀྱི་ཚོགས་ཆེན་འདི་གི་བརྗོད་གཞི་ཅིག་ག་རེ་ཅིག་བདམས་ན་འདི་ཅིག་ངོ་སྤྲོད་གནང་རོགས་ཞུ་གི་ཡིན། ད་ལན་འདི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་མང་པོའི་ནང་ལོགས་ལ་ཡ་གང་ལྟར་ཅིག་གཞི་མའི་བླང་དོར་དང་བཟང་སྤྱོད་སྐོར་དེ་ཆོས་ལུགས་ཀྱི་ལྟ་བ་དང་ཆོས་དད་ལ་ཡང་ལྟོས་མི་དགོས་པ། རྩ་བའི་མིའི་རང་བཞིན་གང་ལྟར་ཅིག་བཟང་པོའི་རང་བཞིན་དུ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་གང་ལྟར་ཁྱབ་སྤེལ་གནང་ཡས་ཆེད་དགོངས་པ་བཞེས་ཀྱི་ཡོད་རེད་ལ། ཐུགས་རེ་ཤུགས་ཆེན་པོ་གནང་ཡོད་རེད། འདི་ལྟར་གནང་བ་དང་གཞི་བཞག་གིས་གང་ལྟར་ཅིག་ནུབ་ཕྱོགས་ས་གནས་མང་པོ་ལ་ཡ་ལག་ལེན་བསྟར་མཁན་ག་ལ་གང་འཚམ་བྱུང་ཡོད་རེད། དཔེར་ན་ཆ་བཞག་པ་ན་ཁེ་ན་ཌ་གི་ད་ལྟ་དེ་ཝན་ཁུ་ཝར་མངའ་སྡེ་ནང་ལོགས་ལ་ཡ་ཅིག་བྷི་རི་ཊིཤ་ཀོ་ལམ་བི་ཡ་སྤྱི་དང་ལྷག་པར་དུ་ཝན་ཁུ་ཝར་གི་གྲོང་ཁྱེར་ནང་ལོགས་ལ་ཡ་སློབ་གྲྭ་མང་པོ་ལ་ཡ་བསླབ་པའི་ལས་འགོ་བརྩམས་པ་དང་། དེ་ནང་བཞིན་ད་ལྟ་མོན་ཊི་རེལ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་ཡང་སློབ་ཚན་གསར་པ་བཟོས་བྱས་འདུག་བྱས་ཡོད་རེད། དེ་ནང་བཞིན་ད་ལྟ་སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་ནས་ཆེད་མངགས་གང་ལྟར་མཐུན་རྐྱེན་སྦྱར་གནང་བྱས། ཨེ་མོ་རི་ཡུ་ནི་ཝར་སི་ཊི་ཁོངས་གཏོགས་ནས་ཆེད་མངགས་ད་ལྟ་ཡང་ཅིག་སློབ་གཞི་བསྒྲིགས་བྱས་དེ་འདྲའི་གི་ལས་འགུལ་སྤེལ་ཡོད་རེད། ད་ལན་དེ་སེམས་དང་སྲོག་གི་ཚོགས་འདུ་དེ་ད་གང་ལྟར་སྤྱིར་བཏང་སེམས་དང་སྲོག་གི་ཚོགས་པའི་ཐུན་མོང་མ་ཡིན་པའི་ད་ཅིག་ལས་ཀ་བྱེད་སྟངས་ག་རེ་ཡོད་རེད་ཟེར་ལབ་ན། ད་ཚོགས་པ་འདི་ཅིག་གདུགས་ཆེན་པོ་རུ་བྱས་བྱས་དེའི་འོག་ལ་ཡང་ཚན་རིག་གི་སྡེ་ཚན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཚུར་མཉམ་རུབ་བྱས་བྱས་ཨ་ནི་ཕན་ཚུན་བགྲོ་གླེང་བྱེད་ཡ་དང་བསམ་ཚུལ་སྤེལ་རེས་བྱེད་ཡ་གི་གོ་སྐབས་ཅིག་ཕུལ་གྱི་ཡོད་པ་ཡིན་ཙང་ག་ལ། ད་ལན་རྡ་རམ་ས་ལ་ལ་ཡ་གཙོ་བོ་གང་ལྟར་ཅིག་གི་དམིགས་ས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཡ་བཟང་སྤྱོད་སྤེལ་ཡ་དེ་སྐོར་དེ་བྱས། དེ་ལ་ཡ་ཨ་ནི་གང་ལྟར་ཚན་རིག་གི་ཐོག་ནས་རྒྱབ་ལྗོངས་དང་ཨ་ནི་ལྷག་པར་དུ་བྱིས་པ་འཚར་ལོངས་བྱེད་པའི་སེམས་ཁམས་རིག་པའི་སྡེ་ཚན་དེ་ཚོ་ནས་ཡང་བྱིས་པ་སོ་སོའི་ལོ་གང་ལྟར་ཅིག་ཆེ་ཆུང་གི་ཐོག་ནས་བློ་ཡི་ནུས་པ་ག་ཚོད་ཡོད་མ་ཡོད། ད་ཁོ་ཚོ་ད་བློ་ཟེར་ལབ་དགོས་མ་རེད། ད་ཀླད་པའི་ནུས་པ་ག་ཚོད་ཡོད་མ་ཡོད་ཀྱི་རིམ་པ་དང་བསྟུན་བྱས། དེ་ནང་བཞིན་གྱི་ནང་པའི་གཞུང་ནས་བཤད་བཞག་པའི་ད་དཔེར་ན་བློ་སྦྱང་ཡ་ཆ་བཞག་པའི་ནང་པའི་གཞུང་ལ་ཡང་ཤེས་པ་གཏིང་ཟབ་པོ་ཡོད་པ་ཡིན་ཙང་ནང་པའི་གཞུང་ནས་བཤད་བཞག་པའི་དྲན་པ་དང་ཡིད་ལ་བྱེད་པ་དང་ཨ་ནི་ཤེས་བཞིན་གྱི་བློ་གང་ལྟར་ཤེས་བཞིན་དེ་ཡི་བརྟེན་བྱས་ཨ་ནི་བློ་སྦྱང་སྟངས་སྐོར་དེ་ནང་ཆོས་ནས་ཚུར་ལེན། ད་གང་ལྟར་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་བསླབ་གཞི་དེ་ཕྱུག་པོ་ཅིག་ཡོང་ཡ་དང་ཨ་ནི་ཡང་ཅིག་ཚན་རིག་དང་མཐུན་པ་དང་ནང་ཆོས་ཀྱི་བློ་སྦྱང་ཡ་གི་ཐབས་ལམ་གྱི་ཟབ་མོ་དེ་ཚོ་དེའི་ཆ་ཤས་ནང་སླེབས་པ་དེ་འདྲའི་ཅིག་གི་ཐོག་ལ་ཡ་བགྲོ་གླེང་ཞུས་པ་རེད། དེ་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་འགོ་ཚུགས་ནས་བྱས་ད་རིང་གི་སེམས་དང་ཚོགས་ཀྱི་བགྲོ་གླེང་ཚོགས་འདུ་དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་ཡོད་པ་ནས་བྱས་ནས་ད་ལྟ་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་དང་དེ་འདྲའི་གོང་འཕེལ་དང་འབྲེལ་བ་ཡོད་པའི་ད་ལྷག་པར་དུ་ཅིག་སློབ་གྲྭ་ཁག་གི་ནང་ལ་ཡ་བསླབ་གཞི་དང་དེ་ཚོ་ཐོག་ལ་ཡ་ཕེབས་ཐུབ་ཡས་ཀྱི་དགོངས་གཞི་འདིའི་ཐོག་ལ་ཡ་ད་ཅིག་སེམས་དང་ཚོགས་ཀྱི་མཐུན་འགྱུར་གནང་བ་ཅིག་རེད་ཤག་ད་རེས་ཀྱི་ཚོགས་འདུ་དེ་ལ་ཡ་འདུག་བྱས་ཅིག་བལྟས་པའི་སྐབས་ལ་ཡ། ཚན་རིག་པ་དང་ནང་པའི་མཁས་པ་ཙམ་མ་ཡིན་པ་ད་ཅིག་ཤེས་ཡོན་སྡེ་ཚན་ནང་གི་མི་མང་པོ་ཞེ་པོ་ཅིག་ད་རེས་ཚོགས་འདུ་དེ་ལ་མཉམ་ཞུགས་གནང་བགྲོ་གླེང་ཕལ་ཆེར་མང་པོ་ཅིག་ཁོ་རང་ཚོས་གནང་གི་རེད་བྱས་སོང་། བྱས་ཙང་ད་རེས་དེ་ཅིག་དེ་སྔ་དང་མ་འདྲ་བ་དམིགས་བསལ་ཅིག་བྱུང་གི་ཡོད་ན། ཡང་འདིའི་ནང་ལ་ཡ་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཚན་རིག་པ་དང་ཅིག་སློབ་གྲྭའི་ནང་ཅིག་ཕྱག་ལས་གནང་བསྡད་མཁན་གྱི་ད་ཅིག་ཤེས་ཡོན་གྱི་ཚན་པའི་མི་སྣ་ཚོས་ཀྱི་བསམ་བློ་བཏང་ཕྱོགས་དང་བྱིས་པ་འཚར་ལོངས་བྱེད་སྟངས་དེ་ཚོ་ལ་ཡ་ལྟ་སྟངས་མ་འདྲ་བ་བྱས་ན་དེ་ག་འདྲ་རེ་བྱུང་སོང་། ད་ལན་འདི་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། དཔེར་ན་དུས་རྒྱུན་མ་གཞི་སེམས་དང་སྲོག་གི་ཚོགས་འདུ་རིགས་ཤུགས་ཆེ་ད་ཚན་རིག་དེ་གཙོ་བོ་བྱེད་ཀྱི་ཡོད་རེད་བ། ད་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་གང་ལྟར་བགྲོ་གླེང་དེ་རྩལ་འདོན་བྱེད་ཀྱི་ཡོད་རེད། ད་ད་ལན་འདི་ཤེས་ཡོན་གྱི་སྐོར་ལ་ཡ་ལྷག་པར་དུ་བཟང་སྤྱོད་བསླབ་སྟངས་སྐོར་ལ་ཡ་ཅིག་བགྲོ་གླེང་ཅིག་བྱས་པ་ཡིན་ན་གང་ལྟར་ཅིག་འཛིན་གྲྭའི་ནང་ལོགས་ལ་ཡ་སློབ་ཚན་སློབ་གཞི་གསར་པ་དེ་བསླབ་མྱོང་མཁན་གྱི་ཉམས་མྱོང་ཅན་གྱི་དགེ་རྒན་ཁ་ཤས་ཅིག་གིས་བསམ་ཚུལ་མ་བཤད་པ་ཡིན་ན། ཨ་ནི་གཅིག་ཚན་རིག་པ་ཚོས་ད་འདུག་ཟེར་ན་འདུག་ཡོང་སྲིད་ཀྱི་རེད། འདུག་ཟེར་ན་འདུག་ཡོང་སྲིད་ཀྱི་རེད་ཟེར་ལབ། ནང་པའི་མཁས་པ་ཚོ་གིས་ཨ་ནི་གཅིག་ནང་པའི་གཞུང་ནས་བཤད་ཡོང་དུས་ཀ་བློ་སྦྱང་སྟངས་ཀྱི་ཨ་ནི་རིམ་པ་འདི་འདྲ་ཡོད་རེད། བློ་སྦྱང་པའི་ཐབས་ཤེས་ལ་ཡ་ཨ་ནི་བློའི་ཆ་ཤས་འདི་འདྲ་འདི་འདྲ་ཅིག་བེད་སྤྱོད་བྱེད་དགོས་རེད། འདི་འདྲ་ཅིག་ལབ་པ་མ་གཏོགས་དངོས་གཞི་གཅིག་ཕྲུ་གུ་ལ་དངོས་སུ་བསླབ་པའི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མ་ཡོད། གོ་སྐབས་ག་རེ་ཡོད་མ་ཡོད། ཉམས་མྱོང་གི་ཐོག་ནས་ཨ་ནི་ཡང་གཅིག་ཚུར་ཚན་རིག་པ་ཚོ་ཚུར་ཕར་བློ་སྐྱེད་ག་རེ་ཕུལ་མ་ཕུལ་དེ་ཚོ་དེ་མེད་ན། གང་ལྟར་ཏོག་ཙམ་ཅིག་ཆ་ཚང་གི་མེད་པ་ཡིན་དུས། ད་ལན་འདི་དམིགས་བསལ་གང་ལྟར་ཅིག་སློབ་གྲྭ་དགེ་རྒན་གང་ལྟར་ད་ཅིག་བཟང་སྤྱོད་ བསླབ་ཡས་ཀྱི་ཉམས་མྱོང་ག་ལ་གང་འཚམ་ཡོད་བསྡད་མཁན་ཅིག་གིས་ཁོ་རང་ཚོའི་ཉམས་མྱོང་གི་ཚུར་འཁྱེར་ཡོང་བ་བྱས་སྤེལ་རེས་བྱས་བྱས་ད་ལན་འདི་དམིགས་བསལ་ཅིག་བྱུང་སོང་ལགས། དེ་གང་ཡིན་ཟེར་ན་ད་དེ་སྤྱི་བཏང་མ་གཞི་ད་ཅིག་བཟང་སྤྱོད་སྤེལ་ཡག་སྐོར་དེ་ཅིག་སྤྱི་ཚོགས་ག་བ་ཡིན་ནའི་དཀའ་ངལ་ཕྲན་འཕྲད་བསྡད་ཀྱི་ཡོད་རེད། དགོས་མཁོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ན་ང་རང་ཚོ་ཨ་རི་ཕློ་རི་ཌ་ལ་ཡ་གང་ལྟར་ཅིག་སློབ་གྲྭ་ཕྲུ་གུ་གི་མེ་མདའ་བརྒྱབ་བྱས་ཕྲུ་གུ་17་ཙམ་ཞིག་བསད་པ་རེད། དེ་ཚོ་དེ་དུས་གང་ལྟར་ཕྱོགས་གཅིག་ནས་སེམས་པ་སྐྱིད་མ་སྐྱིད་དང་། གཉིས་ཐད་ནས་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བཟང་སྤྱོད་འདང་གི་མེད་པ་དང་། གསུམ་ཐད་ནས་ཨ་ནི་གང་ལྟར་ཅིག་མི་ཕན་ཚུན་གྱི་གཅིག་གིས་གཅིག་ལ་བརྩེ་བ་དང་། སློབ་གྲྭ་དང་དགེ་རྒན་དང་སློབ་ཕྲུག་ཚོ་བར་དུ་ལ་ཡ་ཅིག་སྐད་ཆ་བཤད་ཡ་གི་ལྷུག་པོ་མེད་པ་དང་། ཕ་མས་ཕྲུ་གུ་གསོ་སྐྱོང་གི་ཐོག་ནས་འདང་གི་མེད་པ་དང་། ཅིག་སྤྱི་ཚོགས་ནང་ལོགས་ལ་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། ད་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཅིག་གཞི་མའི་བཟང་སྤྱོད་དེ་ཆོས་དད་ལ་མ་ལྟོས་པ་ཅིག་གི་ཐོག་ནས་བསླབ་དགོས་ཀྱི་འདུག་ཟེར། ད་གི་ད་ཕལ་ཆེར་ལོ་30་ལྷག 30་སོ་གྲངས་འགྲོ་གི་ཡོད་རེད། སྔས་མ་ནས་བཀའ་གནང་པ་རེད། དེ་གང་ལྟར་ཅིག་མ་འོངས་སྔོན་གཟིགས་ཀྱི་བཟོ་འདྲ་ཅིག་གསུངས་དང་གསུངས་པ་ཡིན་ཙང་། ད་ད་ལན་དེ་ཚོའི་ཐོག་ལ་ཡང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལྷག་པར་དུ་གང་ལྟར་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས་བྱས་དེ་བྱེད་ཀྱི་ཡོད་རེད་ལགས། ལགས་སོ། དེ་ནས་ཐུབ་བསྟན་འཆི་མེད་ལགས། ད་དཔེར་ན་ད་ལྟ་ཁོང་ཚོ་ནས་བྱས་ནས་ད་ད་རེས་ཀྱི་ཚོགས་འདུ་འདི་ལ་ཡ་ད་ཅིག་གི་ཤེས་ཡོན་ཚན་པའི་གི་མི་སྣ་ཁོ་རང་ཚོ་དངོས་སུ་ཉམས་མྱོང་དང་འབྲེལ་ནས་མ་ད་ཅིག་གི་བཟང་སྤྱོད་གོང་འཕེལ་དང་། ད་ཅིག་བྱིས་པ་འཚར་ལོངས་བྱེད་པའི་སྐབས་ལ་ཡ་བཟང་སྤྱོད་ཀྱི་ད་ཅིག་བསམ་བློ་དེ་གས་དེ་སེམས་ནང་འཇུག་སྟངས་དེ་གས་དེ་ཁོ་རང་ཚོའི་ཉམས་མྱོང་ནས་གསུངས་ཡོད་རེད། ཡིན་ནའི་ཚན་རིག་པ་ཚོས་ད་ཁོ་ནས་ཁོ་ཚོ་ཡང་ཀླད་རྩའི་གི་འགྲོ་སྟངས་དང་དེ་འདྲའི་ཐོག་ནས་མིའི་སེམས་ཁམས་དང་དེ་གའི་འགྲོ་སྟངས་ཅིག་བཤད་ཡོད་གི། ནང་པའི་ཆོས་ནས་ཡང་དཔེར་ན་ད་བློ་སྦྱོང་དང་དེ་འདྲའི་སྒོ་ནས་གསུངས། དེ་ཚོ་གསུམ་ལ་ཡ་ད་དཔེར་ན་ཅིག་སྤུ་གུ་ཆུང་ཆུང་ཅིག་གི་རྒྱུད་ལ་ཡ་དཔེར་ན་བྱམས་བརྩེ་དང་དཔེར་ན་བཟང་སྤྱོད་ཀྱི་བསམ་བློ་སླེབས་དགོས་ཀྱི་ཡོད་ན། ཐབས་ལམ་དེ་ལ་ཡ་ཁོ་ཚོས་མ་འདྲ་བ་ཅིག་བཤད་ཀྱི་ཡོད་ན། ཐབས་ལམ་དེ་གཅིག་གྱུར་ཅིག་བཤད་ཀྱི་ཡོད་ན། ད་མ་གཞི་ད་ལྟ་འདི་ཚན་རིག་པ་ཚོ་གི་ད་ལན་དེ་ཉི་མ་དང་པོ་ཆ་བཞག་པ་ཡིན་ན་བྱིས་པ་འཚར་ལོངས་ཀྱི་ཚན་རིག་གི་སྡེ་ཚན་ཐོག་ནས་གཙོ་བོ་ད་ག་ད་དེ་ཐོག་ནས་བཤད་པ་རེད། ད་འདི་བྱས་པ་ཡིན་ན་གང་ལྟར་སྤུ་གུ་ལ་ཡ་བྱམས་སྙིང་རྗེ་དང་ཨ་ནི་ཅིག་ད་བྱམས་སྙིང་རྗེ་བྱང་ཆུབ་སེམས་དཔའ་ལབ་དགོས་མ་རེད། ད་གང་ལྟར་བྱམས་པ་དང་སྙིང་རྗེ་དང་ཨ་ནི་བཟང་སྤྱོད་དེ་ཚོ་བསླབ་པའི་སྐབས་ལ་ཡ་གང་ལྟར་བློ་སྦྱང་དགོས་ཡོད་རེད་བ། བློ་སྦྱང་དགོས་དུས་ག་ལ་ད་གང་ལྟར་ཅིག་གི་ཨ་ནི་ལྷག་པར་དུ་སོ་སོའི་ཉོན་མོངས་དང་མྱོང་ཚོར་ལ་སྟངས་འཛིན་བྱེད་པའི་སྐབས་ལ་ཡ་སྔོན་ལ་ཡ་གང་ལྟར་བློ་ལྷིང་འཇགས་དགོས་ཡ་དང་། ལྷིང་འཇགས་པའི་གཞུག་གུ་ལ་ཨ་ནི་སོ་སོ་གི་ཚོར་བ་འདྲ་མི་འདྲ་ཐོག་ནས་གང་གང་གི་འཕྲད་ཀྱི་ཡོད་མེད་ངོས་འཛིན་བྱེད་དགོས་ཡ་དང་། ངོས་འཛིན་བྱས་པའི་ཐོག་ནས་ཨ་ནི་སྟངས་འཛིན་བྱེད་དགོས་ཡ་གི་རིམ་པར་དེ་གང་འགྲོ་དགོས་དུས་ག་ལ། ད་བྱིས་པ་ལོ་ཆུང་ཆུང་ལོ་རིམ་ག་ཚོད་ཅིག་ནས་སྟངས་འཛིན་བྱེད་ཡ་གི་གོ་སྐབས་དེ་ནུས་པ་རྙེད་ཀྱི་ཡོད་རེད། དེ་ནང་བཞིན་གྱི་དཔེར་ན་ཤེས་བཞིན་བསྟེན་ཟེར་ལབ་དུས་ག་ལ། ཤེས་བཞིན་བསྟེན་དུས་ག་ལ་ད་ལྟ་ད་ལྟའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཡ་ཨ་ནི་གང་ལྟར་ཅིག་བྱ་ར་བྱས་བྱས། གང་ལྟར་ད་སོ་པ་བྱས་པ་ནང་བཞིན་གྱི་བྱ་ར་བྱས་ནས་བྱེད་དགོས་དུས་ག་ལ། ཨ་ནི་གང་ལྟར་བློ་དང་མ་སོང་ནས་ཁ་ཕྱེ་ནས་བློ་གཞི་མ་དེ་གཅིག་གི་སྒང་ལ་བཞག་བློའི་ཟུར་གཅིག་ནས་ཨ་ནི་སོ་སོའི་སེམས་ལ་བརྟག་དཔྱད་བྱེད་དགོས། དེ་ལྟ་དེ་ལ་ཡ་ཤེས་བཞིན་གྱི་བྱ་ར་བྱས་པ་ཤེས་བཞིན་བསྟེན་པ་ཟེར་ལབ་དགོས་རེད། ཤེས་བཞིན་བསྟེན་ཡག་དང་བློ་ཚུར་ཁ་ཕྲལ་ནས་བློའི་ཟུར་གཅིག་ནས་སོ་སོའི་སེམས་ལ་བརྟག་པ་བྱེད་ཡག་གི་ཨ་ནི་ནུས་པ་དེ་བྱིས་པ་ལོ་ཆུང་ཆུང་ག་ཚོད་ཅིག་ནས་ལོན་གྱི་ཡོད་མ་ཡོད་དེ་ད་ཚུལ་ཁྲིམས་དེ་ད་ལྟ་ཚན་རིག་གི་ཐོག་ནས་ག་ལ་གང་འཚམ་བཤད་པ་བྱེད་དགོས་རེད་བ། ད་གཙོ་བོ་འདི་འདྲའི་གི་ཐོག་ནས་གང་ལྟར་ཅིག་དགེ་རྒན་ཚོ་བསླབ་མཁན་ཚོ་ཡིན་ནའི་ཁོ་རང་ཚོ་ཉམས་མྱོང་གི་ཐོག་ནས་སྤུ་གུ་ཚོ་འདི་བྱེད་ཐུབ་ཀྱི་འདུག་འདི་བྱེད་ཐུབ་ཀྱི་མི་འདུག་སྤུ་གུ་ཆུང་ཆུང་འདི་འདྲའི་ཅིག་སྐབས་ལ་ཡ་ཨ་ནི་ང་ཚོ་བསླབ་སྟངས་འདུག་སེ་བསླབ་ཀྱི་ཡོད་ཟེར་ཅིག་ཁོ་ཚོ་སྐད་བཤད་ཀྱི་འདུག་བ། ད་འདི་ཆ་བཞག་པ་ཡིན་ན་དཔེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། རྩ་བའི་འགྲོ་བ་མིའི་རང་བཞིན་དེ་བཟང་པོའི་རང་བཞིན་ཅན་རེད། ཨ་ནི་སྙིང་རྗེ་དང་གཞན་ཕན་གྱི་བློ་དེ་ང་ཚོ་ལ་རང་ཆས་སུ་ཡོད་རེད། ལྷག་པར་དུ་སྤུ་གུ་ཆུང་ཆུང་སྐབས་ལ་ཡ་ཨ་ནི་བློ་དེའི་རང་བཞིན་གྱི་རྩ་བའི་རང་བཞིན་དེ་ཉིད་ཀྱི་བློ་དེ་སྐྱེས་ཏེ་ནུས་པ་ཞེ་དྲག་གསལ་པོ་དང་ཤུགས་ཆེན་པོ་ཡོད་རེད་བཀའ་གནང་པ་ནང་བཞིན་གྱི་ད་ལྟ་སློབ་གྲྭ་དགེ་རྒན་ཚོ་ཁོ་རང་ཚོ་གི་སྤུ་གུ་ཆུང་ཆུང་ལ་ཡ་ཨ་ནི་གཞན་ལ་བརྩེ་བ་བྱེད་དགོས་རེད། གཞན་ལ་ཡ་གང་ལྟར་སྙིང་རྗེ་སྐྱེ་དགོས་རེད་ལབ་དུས་ཀ་བསླབ་དགོས་ཡ་མི་འདུག་གང་རང་ཆས་སུ་འདུག་ཨ་ནི་ལོ་ཡར་ཡར་སླེབས་ཡོང་དུས་ཀ་ལ་ནི་ང་དང་ཁྱོད་ཟེར་གི་དབྱེ་འབྱེད་བཏང་ཡ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དུས་ཀ་ལ། ཐོག་མར་གང་ལྟར་དང་པོ་ཉིད་ནས་ཆུང་ཆུང་སྐབས་ལ་ཡ་བསམ་བློ་བཏང་སྟངས་དམིགས་བསལ་མ་བསླབ་པ་བྱས་སྤྱོད་པ་ཁོ་རང་གི་ཐོག་ནས་ཨ་ནི་སྤུ་གུ་མཉམ་ཕན་ཚུན་གཅིག་གིས་གཅིག་ལ་ཡ་བརྩེ་བ་བྱེད་ཡ་དང་རྩེད་མོ་མཉམ་པོ་རྩེ་ཡ་དང་རྒྱག་རེས་མ་རྒྱག་ཡ་དང་ཨ་ནི་གཅིག་རླུང་ལངས་པའི་སྐབས་ལ་ཡ་རླུང་མར་རང་བབས་ཀྱི་ཐོག་ནས་ཞི་ཐུབ་ཡ་ཅིག་གང་ལྟར་ཅིག་དབུགས་འབྱུང་རྔུབ་དང་དེ་འདྲའི་གི་ཐོག་ནས་བསླབ་བྱས་དེ་འདྲ་ཡོང་དུས་ཀ་ལ་ད་ཁོང་ཚོ། ད་སློབ་གྲྭ་དགེ་རྒན་ཚོ་ཉིན་རེ་ཉིན་རེ་རྟག་པར་ཞིག་སྤུ་གུ་མཉམ་པོ་གཤིབ་དགོས་དུས་ཀ་ལ་ཨ་ནི་ཅིག་ཚན་རིག་རང་གི་ཐོག་ནས་ཁོང་ཚོ་ཤེས་པ་དམིགས་བསལ་ཡོད་མ་རེད་དེ། ཉམས་མྱོང་གི་ཐོག་ནས་སྤུ་གུ་ལོ་ཆེ་ཆུང་གི་རིམ་པའི་ཐོག་ལ་ཡ་བསླབ་སྟངས་འདུག་སེ་བསླབ་ན་ཡག་ག་འདུག་ལོ་ཡར་ཙམ་སླེབས་དུས་ཀ་བསླབ་སྟངས་འདུག་སེ་བསླབ་ན་ཡག་ག་འདུག་ཟེར་བྱས་ཁོང་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཡོད་དུས་ཀ་ལ་ད་དེ་ཨ་ནི་ཕན་ཚུན་ཚན་རིག་པ་དང་ཕར་ཚུར་བགྲོ་གླེང་བྱས་བྱས་ལྷག་པར་དུ་ནང་པའི་ ད་ག་འདྲ་ཅིག་ལྟ་གྲུབ་དང་ལྷག་པར་དུ་བློ་སྦྱང་ཡས་ཀྱི་ཨ་ནི་སྡེ་ཚན་གྱི་ནང་ལོགས་ནས་འཁྱེར་ཡོང་དུས་ག་ལ་ཨ་ནི་ཅིག་ནང་པའི་གཞུང་ནས་ག་འདྲ་ཆོས་མངོན་པ་དང་ཚད་མ་རིག་པའི་ཐུགས་རྗེ་བཀའ་དྲིན་གྱིས་བློའི་རྣམ་དབྱེ་འབྱེད་ཡས་དེ་ཞེ་པོ་ཅིག་ཞིབ་ཚགས་པོའི་ཐོག་ནས་འབྱེད་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་བློ་ཡུལ་ལ་ཕྱོགས་པ་དེ་སེམས་བྱུང་བསམ་པ་རེད། ཨ་ནི་ཡུལ་ལ་ཕྱོགས་ནས་དམིགས་པ་བྱེ་བྲག་པ་ཅིག་བཟུང་ཡས་དེ་ཡིད་ལ་བྱེད་པ་རེད། དམིགས་པ་བཟུང་ནས་དམིགས་པ་མ་བརླག་པ་ཅིག་འཛིན་མཁན་དེ་དྲན་པ་རེད། ཨ་ནི་དྲན་པ་དེ་མ་ཤོར་བ་ཅིག་བྱས་གང་ལྟར་ཅིག་བྱིང་རྒོད་ཀྱི་དབང་དུ་ཤོར་མ་ཤོར་བརྟག་དཔྱད་བྱེད་མཁན་དེ་བྱ་ར་བྱེད་མཁན་དེ་ཤེས་བཞིན་རེད། འདུག་སེ་བྱེད་དུས་ག་ལ་གང་ལྟར་ཅིག་ཧོབ་ཏེ་ག་ལ་ང་རང་ཚོའི་བློ་ལ་འཆར་དུས་ག་ལ་བློ་ཟེར་རྡོག་རྡོག་རོབ་ཅིག་བཞག་གི་ཡོད་རེད་དེ། དངོས་གཞིར་ཡུལ་ལ་འཇུག་པའི་སྐབས་ལ་ཡ་བློའི་བྱེད་ལས་སོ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 ་གི་ཐོག་ནས་ཞིབ་ཚགས་པོ་ཞེ་པོ་ཅིག་བྱེད་ལས་ཀྱི་ཐོག་ནས་མངོན་པ་ནས་འགྲེལ་བཤད་རྒྱག་གི་ཡོད་རེད། མངོན་པ་འགྲེལ་བཤད་རྒྱག་པ་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སྤྱོད་འཇུག་ད་མང་ཆེ་ང་རང་ཚོ་བོད་རིགས་མང་ཆེ་ལ་སྤྱོད་འཇུག་རྒྱུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྤྱོད་འཇུག་བཀའ་ཁྲིད་ཐེངས་མ་མང་པོ་གནང་པ་ཡིན་ཙང་སྤྱོད་འཇུག་གི་ལེའུ་5་པའི་ནང་ལོགས་ལ་ཡ་དྲན་པ་དང་ཤེས་བཞིན་བསྟེན་སྟངས་ཀྱི་དམིགས་བསལ་གྱི་མ་གཞི་ཤེས་བཞིན་སྲུང་བའི་ལེའུ་ཟེར་བྱས། ད་དེ་ཚོའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཨ་ནི་བློ་སྦྱང་སྟངས་དང་དྲན་ཤེས་བསྟེན་སྟངས་དེ་ཚོ་རེད། ད་ཤིན་ཏུ་ཤེས་པ་ཕྱུག་པོ་དང་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་ད་དེ་ཚོའི་ཐོག་ལ་ཡ་ད་ཚན་རིག་པ་ཚོས་བློ་སྐྱེད་ལེན་དགོས་རེད། དཔེར་ན་ཆ་ན་ཚན་རིག་པ་ཁོ་རང་ཚོའི་ཐོག་ནས་ད་ལྟའི་ཀླད་རྩའི་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ད་ད་ལྟ་ག་ལ་གང་འཚམ་ཡིད་ལ་བྱེད་པ་དེ་ཁོ་ཚོས་དཔྱད་པ་ག་ལ་གང་འཚམ་ཅིག་ཡག་པོ་མགོ་ཚོས་ཀྱི་ཡོད་རེད་དེ། ཤེས་བཞིན་ཟེར་དེ་གཞི་ནས་ད་ལྟ་ཚན་རིག་གི་སྡེ་ཚན་ནང་ལ་གསར་པ་གསར་པ་རེད། ཁོ་ཚོས་meta awareness ཅེས་ལབ་ཀྱི་ཡོད་རེད། ཤེས་པ་ག་ད་ཤེས་པ་འཛིན་པའི་ཤེས་པ་ཅེས་meta awareness ཅེས་ཤེས་བཞིན་ཟེར་ལབ་དུས་ད་ད་ལྟ་ཚན་རིག་གི་ཐོག་ལ་གཞི་ནས་སྦྱང་བཞིན་པ་རེད། ག་ད་སྐད་ཆ་གསར་པ་རེད། ཁོ་ཚོས་དམིགས་བསལ་གྱི་ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱས་རྗེས་ནང་པའི་ཕ་ནས་ཚུར་ལེགས་ཆ་ལེན་ཡག་དང་དེ་ཚོ་ལ་ཡ་ཁོ་ཚོ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ལགས། དེ་ནས་དཔེར་ན་ད་རེས་ཚོགས་འདུ་དེ་ལ་ཡ་ཅིག་གདན་ས་ཁག་ནས་དཔེར་ན་ད་དགེ་བཤེས་དང་དེ་འདྲའི་མང་པོ་ཞིག་ཕེབས་ཡོད་ས་རེད། ད་དགེ་བཤེས་དང་དེ་གའི་མང་ཆེ་ད་ཆུང་ཆུང་སྒང་ནས་ད་བློ་རིག་རྟགས་རིགས་ལ་སོགས་པ་དེ་གའི་སློབ་སྦྱོང་བྱས་ནས་ཡར་ཕེབས་འཚར་ལོངས་བྱས་པའི་དེ་ཙང་ད་ཁོ་རང་ཚོ་གི་ཉམས་མྱོང་བརྒྱུད་ནས་དཔེར་ན་ད་སྐུ་ན་གཞོན་དུས་སྐབས་ལ་ཡ་ཅིག་སེམས་རྒྱུད་ལ་ཡ་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་རྙེད་བཟང་སྤྱོད་ཀྱི་བློ་སྐྱེ་སྟངས་ལ་སོགས་པ་དེ་འདྲའི་གི་ཉམས་མྱོང་ཕར་ཚན་རིག་པ་དང་ཅིག་གི་ཕྱི་ནུབ་ཕྱོགས་པའི་ག་རེ་ཟེར་ཤེས་ཡོན་གྱི་སྡེ་ཚན་མི་སྣ་ཚོ་ལ་ཕར་བསམ་ཚུལ་བརྗེ་དེ་འདྲ་བྱུང་ཡོད་མེད་ན། དེ་གལ་སྲིད་དེ་འདྲ་བྱུང་དེ་ཚོ་ལ་ཡ་ཁོ་རང་ཚོས་ཡང་གོ་བ་ལེན་སྟངས་ག་འདྲ་ཞིག་འདུག་ལགས། ད་ག་ཉིན་གུང་ཡོལ་ནས་གང་ལྟར་བགྲོ་གླེང་གི་གོ་སྐབས་བྱུང་། དེ་དུས་ད་ལྟ་གདན་ས་ཁག་ནས་ཕེབས་བཞག་པའི་དགེ་བཤེས་རྣམ་པ་ཚོ་ཡར་མར་བཀའ་འདྲི་ཡག་པོ་གནང་སོང་། ཨ་ནི་དྲི་བ་དྲིས་ལན་གནང་བྱས་ཨ་ནི་གང་ལྟར་གཅིག་དྲི་བ་གཅིག་གི་ནང་ལོགས་ལ་ཡ་ད་མ་གཞི་དེ་ད་ལྟ་དེ་ནུབ་ཕྱོགས་པ་ཚོ་གི་གང་ལྟར་སྤུ་གུ་ལ་ཡ་གང་ལྟར་ཅིག་སེམས་སྟངས་འཛིན་བྱེད་ཡ་དང་མྱོང་ཚོར་སྟངས་འཛིན་བྱེད་ཡ་དང་ཨ་ནི་ཅིག་དེ་ཚོའི་ཐོག་བསླབ་ཡས་དེ་ང་རང་ཚོ་གདན་སའི་སློབ་གྲྭ་ནང་བསླབ་དགོས་དང་མ་དགོས་ཟེར་བྱས་བཀའ་མོལ་བྱུང་སོང་། གཅིག་གིས་གང་ལྟར་གླེང་སློང་གནང་སོང་སྟེ། འདི་གང་ལྟར་ཕྱི་རྒྱལ་ཁོ་རང་ཚོས་ལན་ག་ལ་གང་འཚམ་བརྒྱབ་སོང་སྟེ་ངས་འདི་ཞུས་པ་ཡིན། ད་ང་ཚོ་གང་ལྟར་ཅིག་ང་རང་ཚོ་དཔེར་ན་བློ་སྦྱང་ཡ་དང་ལྷག་པར་དུ་བཟང་སྤྱོད་སྤེལ་ཡ་དང་དེ་ཚོའི་གྲས་དེ་མང་པོ་ཅིག་ཡང་ཁོ་སྤྱིར་བཏང་སྲོལ་རྒྱུན་གྱི་ལམ་ལུགས་ནང་ལ་ཡོད་པ་ཁོ་རང་རྩ་བ་ལ་བཞག་ན་ཡག་གི་རེད། ད་གང་ལྟར་འདི་ནས་ད་ནུབ་ཕྱོགས་ནས་ལན་ཡག་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་པ་ཚོ་ཅིག་ཐབས་ཤེས་བྱེ་བྲག་པ་རྩལ་འདོན་བྱས་ནས། དཔེར་ན་ཅིག་སྤུ་གུ་ཕན་ཚུན་རྒྱག་རེས་ཤོར་བའི་སྐབས་ལ་ཡ་ཨ་ནི་བར་འདུམ་བྱེད་ཡ་དང་། འདི་འདྲའི་ཡང་ཅིག་གང་ལྟར་ཅིག་ལྷག་པར་དུ་ཡང་ལུས་རྩལ་ལ་བརྟེན་པའི་ཡང་ཐབས་ལམ་དང་དེ་འདྲའི་གསར་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་རུ་པ་དེ་ཁ་ཤས་ཁ་ཤས་ཚུར་ལེན་ཆོག་གི་རེད་དེ། བློ་རང་གི་འགྲོ་སྟངས་དང་བཟང་སྤྱོད་ཀྱི་ལག་ལེན་དང་དེ་ཚོའི་ཐོག་ལ་ཡ་ནི་ད་གང་ལྟར་ཅིག་ནང་པའི་ཕར་ཞབས་ཕྱི་ཞུ་ཡ་རེད་ཅིག་མ་གཏོགས་ཚུར་ད་ཞེ་དྲག་ཞེ་དྲག་ལེན་ཡ་ཡོད་པ་ཅིག་ངས་མཐོང་གི་མི་འདུག་ཟེར་ངས་ཞུས་པ་ཡིན་ལགས། དེ་ནས་དགེ་བཤེས་ཐུབ་བསྟན་ཆེན་པོ་ལགས། ད་དཔེར་ན་ད་རེས་ཀྱི་ཚོགས་འདུ་འདི་ནང་ལ་ཡ་དཔེར་ན་ཅིག་རྒྱ་གར་ན་ཡོད་པའི་ང་ཚོ་ཅིག་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་མང་པོ་མཉམ་ཞུགས་གནང་ཡོད་ས་རེད། ད་ནས་ཞིག་ད་བར་ལམ་ཅིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་ནས་སློབ་གྲྭ་ཁག་གི་ཅིག་བསླབ་གཞིའི་ནང་ལ་ཡ་དཔེར་ན་ད་བཟང་སྤྱོད་རེད། ཆོས་ལུགས་དང་མ་འབྲེལ་བའི་གི་ལྟ་གྲུབ་དང་དེ་འདྲའི་སྐོར་ལ་ད་སློབ་ཁྲིད་བྱེད་ཡས་ཀྱི་ཡང་དགོངས་པ་ཅིག་བཞེས་གནང་གི་ཡོད་རེད། ཅིག་ད་ཅིག་ད་ལྟ་བསླབ་གཞི་དེ་གི་གཏན་འབེབས་གནང་ཡོད་ན་མེད་ན་གང་ཤེས་ཏེ། མ་འོངས་པ་ལ་གལ་སྲིད་དེ་འདྲ་གནང་གི་ཡིན་ན། ཅིག་ད་དེ་སྔ་དཔེར་ན་ཅིག་ཉམས་མྱོང་རུ་ཞུས་པ་ཡིན་ན་སློབ་གྲྭ་གི་སློབ་དེབ་ནང་ལ་ཡང་བློ་རིག་རྟགས་རིགས་དེ་གས་དེ་ཁྲིད་ཀྱི་ཡོད་རེད་དེ། བློ་རིག་རྟགས་རིགས་དེ་གས་ཁྲིད་དུས་ཙང་ནས་དེ་གས་མང་ཆེ་ཅིག་བློ་སྦྱོང་བྱེད་ཡས་དང་ཡང་མིན་ན་དེ་གྲངས་ཀྱི་རྣམ་གཞག་ལ་སོགས་པ་དེ་གས་དེ་ད་ཅིག་ངེས་བློ་ལ་ཟིན་ཡས་ལ་སོགས་པ་དེ་འདྲས་མ་གཏོགས་ཅིག་གིས་ཁོ་རང་ཅིག་གི་མི་ཚེ་སོ་སོའི་གི་ཉིན་རེ་ཉིན་རེ་མི་ཚེ་གི་འཚོ་བ་དེ་ཚོ་ལ་འབྲེལ་ནས་དེ་སློབ་ཁྲིད་བྱེད་ཀྱི་ལམ་སྲོལ་དེ་ཡོད་མ་རེད་བ། དེ་ཚོ་དེ་འདྲའི་ཐོག་ལ་ཡ་ཅིག་གི་བསམ་བློ་གསར་པ་དང་ཐབས་ལམ་གསར་པ་དང་གལ་སྲིད་མེད་པ་ཡིན་ན་ཅིག་གནང་དགོས་ཀྱི་ག་རེ་ཡོད་དགོངས་ཀྱི་འདུག། ད་ག་འདྲ་ ད་ལྟ་གཞི་མའི་བཟང་སྤྱོད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཡོད་པ་ནང་བཞིན་གྱི་ད་གང་ལྟར་ནུབ་ཕྱོགས་སྒང་ལ་ནི་ཁྱབ་ཆེན་པོ་ག་ལ་གང་འཚམ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་དེའི་གང་ལྟར་ཅིག་ལག་ལེན་བསྟར་ཐུབ་པ་ཡིན་ན་གང་ལྟར་ཁེ་ཕན་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སློབ་གྲྭ་ཁག་ལ་ཡང་ད་ཕྱིས་སུ་སྔས་མ་སྲོལ་རྒྱུན་གྱི་འགྲོ་སྟངས་བྱེད་ཀྱི་ན་སྤུ་གུ་གང་ལྟར་སྤྱོད་པ་འདྲ་མི་འདྲ་བྱས་སོང་ན་ལངས་འཇུག་བྱེད་ཀྱི་ཡོད་རེད་བ། ད་དེང་སང་དུས་ཚོད་ལ་ལངས་འཇུག་བྱེད་ས་ཡོད་མ་རེད། ལངས་འཇུག་བྱེད་ས་མེད་ཚར་བའི་གཞུག་གུ་དེ་ཨ་ནི་འདི་ག་རེ་ཟ་རང་ཁུར་དང་ཁྲིམས་རང་སྲུང་ལབ་པ་ནང་བཞིན་གྱི་གང་ལྟར་ཅིག་གི་སོ་སོའི་སྤྱོད་པ་སྟངས་འཛིན་བྱས་ཏེ་སོ་སོ་ནང་ལོགས་ནས་ཀུན་སློང་དང་སྒྲིག་ཟེར་མཁན་དེ་སོ་སོ་ནང་ལོགས་ནས་འཁྱེར་ཐུབ་པ་ཅིག་དགོས་ཀྱི་ཡོད་དུས་ག་ལ་ད་དེ་ལ་ཡ་ཨ་ནི་ཡང་ཅིག་སྤྱོད་པ་བཟང་པོའི་གི་ཁེ་དང་ཨ་ནི་སྤྱོད་པ་ངན་པའི་གི་གང་ལྟར་ཅིག་གྱོང་དང་འདི་གའི་དེ་གསལ་བཤད་བྱས་བྱས། ཨ་ནི་ངེས་པ་རྙེད་ནས་ཨ་ནི་གང་ལྟར་སོ་སོ་རང་གི་ཁེ་ཕན་གྱི་ཐོག་ནས་གང་ལྟར་བྱེད་དགོས་སྤྱོད་པ་བཟང་ཕྱོགས་ལ་འཇུག་དགོས་ཀྱི་ཡོད་པ་ཅིག་གི་ཤེས་པ་ཅིག་བྱེད་མ་ཐུབ་ན་ཨ་ནི་ཡིན་ནའི་མ་བཀའ་གང་བཏང་དང་འགྲོ་ས་ཡོད་མ་རེད་བ། ད་ཁོ་ལམ་ལུགས་གསར་པ་རེད། སྤྱི་ཚོགས་འགྱུར་བ་ཐེབས་ཚར་རེད། འདི་འདྲའི་སྐབས་ལ་ཡ་ཨ་ནི་གཅིག་ཐུབ་ཚོད་ཀྱི་ད་ལྟ་ང་རང་ཚོ་ད་ནི་དེ་ཆོས་དད་ལ་མི་ལྟོས་པའི་སྤྱི་ཡོངས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གཞི་མའི་བཟང་སྤྱོད་བསླབ་སྟངས་ཅིག་བྱུང་བ་ཡིན་ན། ད་འདིའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གང་ལྟར་ཅིག་བསམ་བློ་བཏང་སྟངས་མང་པོ་ཅིག་ད་ནང་ཆོས་ཀྱི་གཞུང་ནས་ཡོང་བ་རེད་དེ། ཡིན་ནའི་ཆོས་དང་སྐྱེ་བ་སྔ་ཕྱི་དང་འདི་འདྲས་ཀྱི་དམིགས་བསལ་ཤེས་པ་མ་བྱས་པ་བྱས་བྱས་སོ་སོ་རང་གི་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ཨ་ནི་སེམས་པ་སྐྱིད་པ་ཡོང་ཡ་དང་བློ་ལྷིང་འཇགས་པ་ཡོང་ཡ་དང་ཨ་ནི་གྲོགས་པོ་གྲོགས་མོ་ཕན་ཚུན་གྱི་གང་ལྟར་ཅིག་འཆམ་མཐུན་ཡག་ག་ཡོང་ཡ་དང་ཨ་ནི་འཛིན་གྲྭའི་ནང་ལོགས་ལ་ཡ་སོ་སོ་ཡིན་ན་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡག་ག་དང་། སྤྱིར་བཏང་མ་གཞི་སེམས་མ་ལྷིང་འཇགས་པ་ཡིན་ན་དེའི་ཚོད་ཀྱི་རྣམ་དཔྱོད་དེ་གུ་ཡངས་ང་དང་ཨ་ནི་སློབ་སྦྱོང་སྦྱངས་པའི་སྐབས་ལ་ཡ་དྲན་པ་ལ་ངེས་པ་ཡོད་པ་དེ་གི་ད་ལྟ་ཚན་རིག་གི་ཐོག་ནས་ཤེས་པ་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་ཚོའི་གྲས་དེ་ཁོ་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་ཅི་ཐུབ་ཐུབ་ཀྱི་གཞོན་པ་ཚོས་གང་ལྟར་ལག་ལེན་བསྟར་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ཁེ་བཟང་རེད། ཨ་ནི་ལྷག་པར་དུ་དེང་སང་གི་དུས་ཚོད་ཆ་བཞག་པ་ཡིན་ན། དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་སྤྱིར་བཏང་གི་ཤེས་བྱའི་ཆུ་ཚད་ནི་མཐོ་པོ་ཡིན་པ་ནི་འཛམ་བུ་གླིང་ཚང་མ་གཅིག་པ་རེད། ད་མང་ཆེ་གཅིག་པ་རེད། ད་གང་ལྟར་ལས་ཀ་བྱས་ལས་ཀ་བཙལ་ག་འགྲོ་བའི་སྐབས་ལ་ཡ་ད་ལས་ཀ་རག་མ་རག་དང་ཨ་ནི་མི་ཚོས་ཆ་འཛིན་བྱས་མ་བྱས་ཀྱི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། མི་དེ་ཨ་ནི་གཤིས་ཀ་བཟང་ལོས་དང་མི་ལ་མཐུན་སྒྲིལ་ཡག་ལོས་དང་ཨ་ནི་གང་ལྟར་ཅིག་མི་ལ་བསྟུན་ཤེས་བྱེད་མཁས་ལོས་དང་ཨ་ནི་ལས་ཀ་མཉམ་རུབ་བྱེད་ཐུབ་དང་མ་ཐུབ་དེ་འདྲ་ཅིག་གང་རག་ལས་ཀྱི་འདུག་ཨ། རག་ལས་བསྡད་ཀྱི་ཡོད་དེ། དེ་ཚོའི་ད་ཁྱད་ཆོས་འདི་གས་དེ་ནི་བཟང་སྤྱོད་ཀྱི་བློ་སྦྱངས་བྱས་གང་ལྟར་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་སྤྱོད་པ་བཟང་པོ་བྱེད་ཡ་དང་། ཨ་ནི་སོ་སོ་སོའི་མྱོང་ཚོར་ལ་ཡ་ཁོང་ཁྲོ་དང་དེ་ཚོ་ལ་སྟངས་འཛིན་བྱེད་ཐུབ་ཡ་གི་དེ་འདྲའི་གི་ཐབས་ཤེས་ཅིག་ཡོད་མ་ཡོད་ལ་རག་ལས་ཀྱི་ཡོད་དུས་ག་ལ། ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་བོད་པའི་སློབ་གྲྭའི་ནང་ལོགས་ལ་ཡ་ཆུང་དུས་ནས་སྤུ་གུ་ཚོ་ལ་ཡ་དེ་ཚོའི་ཐབས་ལམ་དེ་སྤྲད་ཐུབ་པ་ཡིན་ན་སྤུ་གུ་ཚོ་མི་ཚེ་སྐྱེལ་ཡ་གི་ཚགས་ཚུད་པ་ཡོང་གི་རེད། ཨ་ནི་ཡང་ལྷག་པར་དུ་ང་རང་ཚོ་ཅིག་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡ་ཡང་ཨུ་ཚུགས་རྒྱབ་བྱས་མཐའ་གཅིག་ཏུ་གང་ལྟར་ཅིག་ཆོས་དང་མ་འབྲེལ་བ་ཟེར་ལབ་དགོས་ཡ་ཡོད་མ་རེད། ང་རང་ཚོ་ནང་ཆོས་ཀྱི་གཞུང་ནས་ཡོད་པའི་གང་ལྟར་ཅིག་ལེགས་ཆ་དེ་གའི་ཚང་མ་ལེན་ཆོག་གི་ཡོད་རེད་བ་ལགས། ལགས་སེ། བྱས་ཙང་ད་དགེ་བཤེས་རྡོ་རྗེ་སྦྱིན་པ་ལགས། ད་རྩ་བའི་ད་ལྟ་བརྗོད་གཞི་འདི་གཏིང་ཟབ་པོ་རྒྱ་ཆེན་པོ་ཡིན་ཙང་ད་ཅིག་དུས་ཚོད་ཆ་ནས་ཕྲན་བུ་ད་ཅིག་ཐུང་ཐུང་རུ་ཆགས་སོང་དགོངས་འགལ་མེད་པ་ཅིག་ཨ་ནི་རྗེས་ལ་ཡང་ང་ཚོ་ད་དཔེར་ན་ཅིག་གཞི་མའི་བཟང་སྤྱོད་དང་འབྲེལ་བའི་གི་སློབ་ཚན་ཁྲིད་ཕྱོགས་དང་བསླབ་གཞི་གཏན་འབེབས་ཕྱོགས་དེ་ཚོ་སྐོར་ལ་ཡང་རིམ་པས་མ་འོངས་པ་ལ་ཡང་བགྲོ་གླེང་ཞུ་ཡས་ཡིན། དེ་དུས་ཡང་ཅིག་དུས་ཚོད་ད་བྱིས་པའི་ནང་ནས་ཞུ་གི་ཡིན། ད་སྤྱིར་བཏང་ད་སེམས་དང་སྲོག་གི་ངོས་ནས་མ་འོངས་པ་ལ་ཡིན་ནའི་དེ་འདྲའི་གི་ད་སྤྱིར་བཏང་ཅིག་བསླབ་གཞི་དང་དེ་འདྲའི་སྐོར་ལ་ཏན་ཏན་ཅིག་གོ་སྒྲིག་གནང་ཡས་ཀྱི་འཆར་གཞི་ཡོད་ཀྱི་རེད། དེ་ཚོའི་སྐོར་ལ་རིམ་པས་ང་ཚོ་བཀའ་འདྲི་ཞུ་གི་ཡིན། ཨ་ནི་ད་རེས་འདུག་བྱས་ང་ཚོའི་ལས་རིམ་ལ་ཡ་འདུག་བྱས་ཕེབས་ནས་ཅིག་བརྗོད་གཞི་འབྲེལ་བའི་སྐོར་ལ་ཡ་ཅིག་འགྲེལ་བཤད་ཟབ་པོ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་རྒྱལ་ལགས་ཐུགས་རྗེ་གནང་། ལགས་སེ། དེ་ནས་ད་ལྟ་ང་ཚོ་གོང་དུ་བཀའ་འདྲི་ཞུ་ས་འདི་ཨ་ནི་ཅིག་སེམས་དང་སྲོག་བསྟི་གནས་ཁང་གི་ངེས་སྟོན་པ་དང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། ད་རིང་ལས་རིམ་ལ་ཡ་འདུག་བྱས་བཀའ་མོལ་གནང་བ་དེ་བཀའ་དྲིན་ཆེ་ཞེས་སླར་ཡང་ཞུ་རྒྱུ་ཡིན། དེ་ནས་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་རྩོམ་པ་པོ་ཞོགས་ལྗང་ལགས་ལོ་དུས་བརྩམས་ནས་བཙོན་གྲོལ་ཐོབ་པ་དང་ཁོང་གི་རྩོམ་ཡིག་གི་ཤུགས་རྐྱེན་ད་ག་ནང་བཞིན་ཁོང་དང་འདྲ་བའི་བོད་ནང་གི་རྩོམ་པ་པོ་ཚོར་འཕྲད་པའི་དཀའ་ངལ་སོགས་ཀྱི་སྐོར་དང་། རྒྱ་ནག་གི་ཚོགས་ཆེན་གཉིས་པ་མཇུག་བསྒྲིལ་བ་དང་ཞི་དབང་གཉིས་ཀྱི་དུས་བཀག་མེད་པའི་སྲིད་དབང་གིས་རྒྱ་ནག་སྤྱི་དང་བྱེ་བྲག་ཏུ་བོད་ནང་ལ་ཤུགས་རྐྱེན་གང་ཡོད་མིན་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུས་པའི་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་ཨ་རི་རླུང་འཕྲིན་ཁང་གི་ནང་ཡོད་པ་ཚང་མས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་རིང་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ལས་རིམ་གསན་པ་བཀའ་དྲིན་ཆེ། ཐུགས་རྗེ་གནང་། གཟིམ་འཇག་གནང་གོ།